ཀླུ་སྒྲུབ་ཀྱིས་རྩོད་པ་ཡིན་ན་རྩོད་ཐུབ་ཡོད་མ་རེད། བྱས་ཙང་ཡིན་གཅིག་མིན་གཉིས་ཁོ་རང་གི་རྩོད་མཁན་དེ་ཨཱརྱ་དེ་བ་དགོས་ཡོད་རེད་ཟེར། དེ་ནས་ཨཱརྱ་དེ་བ་ཀླུ་སྒྲུབ་ཀྱི་མདུན་ལ་ཡོད་པ་ཡིན་དུས། ཁོ་རང་གཉིས་རྟ་དབྱངས་དང་རྩོད་ཡས་ཀྱི་ཟབ་སྦྱོང་ཟེར་དགོས་རེད་ག་ཟེར་དགོས་རེད། སྦྱོང་བརྡར་སྤྲད་ནས། ཀླུ་སྒྲུབ་ཀྱིས་མུ་སྟེགས་ཀྱི་གྲུབ་མཐའ་དེ་གས་ཟིན། དེ་ནས་ཨཱརྱ་དེ་བས་དེ་ལ་རྟགས་གསལ་དང་རྩོད་པ་རྩོད་ནས་ད་ཁོ་སྦྱོང་བརྡར་མང་པོ་ཞུ་ཐུབ་པ་རེད་ཟེར། བདག་མེད་ཟླ་སྒྲོན་ལ། དེང་སང་དམག་རྒྱག་རན་ག་དེ་ནས་སྔོན་ལ་དམག་སྦྱོང་བྱེད་ཀྱི་ཡོད་དེ་ནང་བཞིན་བྱས་ནས། ད་ལྟ་ཀླུ་སྒྲུབ་ཀྱིས་རྩོད་ཐུབ་ཀྱི་ཡོད་ས་མ་རེད། རྗེ་རིན་པོ་ཆེ་ལ་མཁས་གྲུབ་རྗེ་ལ་མ་རྩོད་མ་གཏོགས་ལག་ཁེལ་མ་རེད་ཟེར་འཇམ་པའི་དབྱངས་ལུང་བསྟན་རྒྱབ་ཟེར་གྱི་ཡོད། རྣམ་ཐར་གཅིག་ནང་ག་རེ་ཡིན་ན་དེ་ནང་བཞིན་ཀླུ་སྒྲུབ་ཀྱིས་རྩོད་ཐུབ་ཀྱི་ཡོད་ཡིན་ས་མ་རེད། ད་ཨཱརྱ་དེ་བས་རྩོད་པ་རེད་ཟེར་ནས་ང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོའི་བཤད་སྟངས་རེད། ད་དེ་ངས་དང་པོ་དེ་བཤད་ཀྱི་ཡོད་རེད། མི་གཞན་པ་དེ་བཤད་ཀྱི་མི་འདུག་ཨཱརྱ་དེ་བ་དང་ཀླུ་སྒྲུབ་གཉིས་ད་གང་ལ་གང་འཚམ་གྱི་སྦྱོང་བརྡར་འདྲ་དེ་ཚར་ནས་ད་འགྲིག་ས་རེད་ཟེར་ནས་ཨཱརྱ་དེ་བ་ཡར་ཡོང་བའི་སྐབས་སུ་དང་ད་དེ་འདྲའི་གི་བར་གྱི་ཟླ་ཁ་ཤས་ཅིག་ཡོད་རེད་བ། དེ་གི་རིང་ལ་རྟ་དབྱངས་ཀྱིས་ནཱ་ལེནྡྲ་ལ་རྩོད་ཀྱི་ཡིན་ཟེར་མ་ལབ་མིན་ཟེར་མ་ལབ་ཏོག་ཙམ་སྒུག་ཏོག་ཙམ་སྒུག་ཟེར་བའི་བཟོ་འདྲ་དེ་འདྲ་བཤད་བསྡད་ཀྱི་དུས་ད་ཁོ་དོགས་པ་ཟ་ནས་ཕྱི་ལོགས་ནས་མཁས་པ་འདྲ་ཅིག་ཁྲིད་ཀྱི་མེད་འགྲོ་བསམ། དེ་ནས་ཕྱི་ལོགས་ནས་མཁས་པ་ཡིན་ན་ཁོ་རང་བསྡད་ས་ས་གོ་དེ་ག་རང་འགྲོ་རྩོད་ནས་དེ་གཅིག་ཡིན། ཁྱོད་རང་ཚོ་དོན་ཤོག་ཟེར་ནས། ཕྱི་མི་ནང་ལ་མ་བཏང་ནང་མི་ཕྱི་ལ་མ་བཏང་། ད་རྟ་དབྱངས་དེ་སྐབས་དེ་དུས་སྐད་གྲགས་ཆེན་པོ་རེད་བ་ཁོ། ཤུགས་རྐྱེན་ཆེན་པོ་ཁོ་ད་ལོ་ལ་ཆོས་ལུགས་ཀྱི་མི་ཆེན་པོ་སྐྱ་བོ་མང་པོ་གི་རྒྱབ་སྐྱོར་ཡོད་པ་བྱེད་དུས་ད་ཁོ་ལ་ཞེ་དྲག་སྟོབས་ཤུགས་ཡོད་ས་རེད་བ། ནཱ་ལེནྡྲ་ལ་དགོན་པ་དེ་མཐའ་བསྐོར་ནས་ཕྱི་མི་ཡར་མ་བཏང་མར་མ་བཏང་ནས་དེ་འདྲའི་བྱས་ནས་བཞག་རེད་ཟེར་གྱི་ཡོད་རེད། ཨཱརྱ་དེ་བ་སླེབས་ཡོང་དུས་ད་རྐྱེན་ངན་གྲོགས་ཤར་ཟེར་ནས་མི་འདུག་ལམ་ཁ་བར་དུ་བྱས་ནས་ད་རྐྱེན་བཀག་ཡ་དེ་ལ་སྐྱོན་ཤོར་ཡིན་ན་ཕལ་ཆེར་སྐྱོན་ཤོར་མེད་འགྲོ། ད་གང་ལྟར་ནང་པའི་བཤད་སྲོལ་ལ་བོད་པ་ཚོའི་བཤད་སྲོལ་ལ་ཨཱརྱ་དེ་བ་རྐྱེན་བཀག་ཡ་དེ་སྦྱིན་པ་བཏང་རྒྱབ་པ་རེད། དེ་སྦྱིན་པ་བཏང་བའི་བསོད་ནམས་དང་དེ་འདྲ་ལ་བརྟེན་ནས་ཁོ་རང་གི་སྡིག་སྒྲིབ་མང་པོ་ཅིག་དག་ནས་རྣམ་དཔྱོད་དང་ཤེས་རབ་ལྷག་པར་དུ་ཆེ་རུ་ཕྱིན་པ་རེད་ཟེར། དེ་འདྲ་ཡང་བཤད་ཀྱི་ཡོད་རེད། གང་ལྟར་ལྷོ་ཕྱོགས་ཚ་བ་གི་ལུང་པ་ནས་ཟླ་གཅིག་ཙམ་གོམ་པ་རྒྱབ་སླེབས་ཡོང་བའི་མདོག་སྐྱོ་བོ་ཆ་མིག་ཀ་ཡ་དེ་མེད་དུས། སྒོ་བཀག་མཁན་དེ་གས་ཀྱིས་ཁོ་ད་སྤྲང་པོ་རེད་ཤག་བསམ་དེ་ཡར་བཏང་ཡོད་རེད་ཟེར། སྒོ་བཀག་ཟེར་ནས་ད་ཚོགས་ཁང་སྒོ་རང་མ་རེད། ད་མི་མཐའ་ནས་ལམ་ཁ་ཙམ་བཀག་བསྡད་ཡོད་ཟེར་བ། དེ་ནས་ཨཱརྱ་དེ་བ་ཡར་ནང་ལ་སླེབས། ནཱ་ལེནྡྲ་མཁས་པ་དེ་ཚོས་ཡར་སྣེ་ལེན་འདྲ་བོ་ཅིག་སྨན་གསོལ་འདྲ་བོ་བརྒྱབ། གཟུགས་པོ་འདྲ་བོ་ཁྲུས་བྱས། ད་སྐུ་སྨད་གསོ་དགོས་རེད་བ། རྐྱེན་དེ་ཏག་ཏག་མེད་ན་སྨན་བཅོས་འདྲ་བོ་གནང་། དེ་བྱེད་དུས་རྟ་དབྱངས་དུ་བ་ཅིག་ལ་ད་དགོན་པ་ནང་བཞུགས་ཡོད་ན་གུར་ཕུབ་ནས་བཞུགས་ཡོད་ན་ཡོད་པ་ལ་མང་པོ་ཡོད་རེད་བ། དེ་ནས་ཉིན་གུང་དུ་བ་གྲྭ་པ་དེ་ཚོ་དང་ནཱ་ལེནྡྲ་དེ་གི་ཐུག་བསྡད་དགོས་ས་རེད། ཁོ་ཚོ་ཚང་མ་ད་སྤྱིར་བཏང་གི་མི་བྱང་སེམས་ཆེན་པོ་ཆོས་ལུགས་པ་ཡིན་ཚར་དུས། དམག་མི་གི་དམ་དྲག་བྱེད་པ་ནང་བཞིན་གདོང་རྒྱབ་ཕར་རྒྱུག་ཚུར་རྒྱུག་དེ་འདྲ་ཟེར་གི་ཡོད་མ་རེད་བ། ཁོ་ཚོ་ཆ་ལ་བསྡད་རྒྱབ་ཡོད་རེད་བ། དེ་འདྲའི་རྗེས་ལ་ཨཱརྱ་དེ་བ་དུ་བ་འགྲོ་བསྡད་དུས། སློབ་དཔོན་རྟ་དབྱངས་ཀྱིས་ཁོ་རང་མུ་སྟེགས་པའི་ལུགས་ཀྱི་ཆོས་དེ་བྱེད་དགོས་ཡོད་རེད་བ། དེ་ནས་ཆོས་བྱེད་དུས་ད་དེ་འདྲའི་གི་ཆུ་དེ་འདྲ་གཏོར་ནས། ང་ཚོ་གི་ཆུ་བོ་གངྒཱ་གི་ཁྲུས་བྱས་ནས་སྡིག་སྒྲིབ་དག་འགྲོ་ཟེར། ང་ཚོ་ག་བཛྲ་ཨཱ་ནནྡ་ཀུཎྜ་ལི་ཟེར་ནས་ཆུ་ཞིག་གཏོར་གི་ཡོད། མཚམས་མཚམས་སོ་སོ་གི་མདུན་དཔེ་ཆ་རྒྱག་རྒྱུ་དེ་ག་འཐོར་ནས་སྣག་ཚ་དེ་གི་མར་གཏོར་ནས་དེ་ཡི་གེ་མི་མཐོང་བ་ཆགས་འགྲོ་ཡ་དེ་འདྲའི། དེ་འདྲའི་ཅིག་གཏོར་དུས་དེ་ནས་ཨཱརྱ་དེ་བས། དེ་ག་རེ་བྱེད་ཀྱི་ཡོད་ཟེར། ཁྱོད་ཆུ་གཏོར་དུས་ག་རེ་ཕན་གི་རེད་ཟེར་ལབ་པ་རེད་ཟེར། རྟ་དབྱངས་ཀྱིས་དེ་ད་ཕ་མ་ཁོ་རང་གི་སྔོན་མ་ཤི་སོང་དུས་དེ་གི་སྡིག་སྒྲིབ་སྦྱངས་དེ་འདྲའི་གི་ཆེད་དུ་རེད་ཟེར་ལབ་པ་རེད་ཟེར། དེ་ལབ་དུས་ཨཱརྱ་དེ་བས་ཏག་ཏག་རེད་ཟེར། ང་ལ་ཕ་ཡུལ་ལ་ཤིང་སྡོང་ཅིག་སྐམ་སོང་། ཤིང་སྡོང་ཅིག་བཙུགས་ཡོད་དེ་རྦད་དེ་སྐམ་ཤག་ཟེར། ད་ངས་ཁ་ཆུ་ཅིག་གཏོར་དགོས་འདུག་ཟེར་ནས། ཨ་ནི་དེ་ནས་ཆུ་ལེན་ནས་ཆུ་དེ་གཏོར་བ་རེད་ཟེར་གནང་། རྟ་དབྱངས་གད་མོ་ཅིག་ཤོར། ལྐུགས་པ་རང་རེད་ཁྱོད། ཤིང་ཕ་ཡུལ་སྐམ་དེ་རེད། ཆུ་འདི་ནས་གཏོར་དུས་ག་རེ་ཕན་གི་རེད་ཟེར་ལབ་དུས། དེ་ནས་ཨཱརྱ་དེ་བ་གིས་དེ་ཡིན་ན། ཁྱོད་རང་པ་ཨ་མ་ནི་ས་ན་ནིང་ནས་ཤི་བ་རེད་དེ་ད་ལོ་ཆུ་གཏོར་དུས་ག་རེ་ཕན་གི་རེད་ཟེར། དེ་འདྲའི་ལབ་ནས་ད་དེ་ནས་མར་སྐད་ཆ་མང་པོ་ཡོད་རེད། དཔེར་ན་ད་སྡིག་པ་དག་སྣང་ཆོས་ཁ་ནས་བཤད་ཡོང་དུས། བུམ་པའི་ནང་ལོགས་ལ་མི་གཙང་བ་བླུགས་པ་ཡིན་ན། ཨ་ནི་ཕྱི་ལོགས་ཁྲུས་བསྡད་པ་ཡིན་ན་ནང་ལོགས་དུ་རང་འཇགས་བསྡད་ཡོད་པ་རེད་བ། སྡིག་པ་སེམས་ལ་ཡོད་དུས་ལུས་ཁྲུས་བསྡད་ན་ཨ་ནི་ག་རེ་ཕན་གི་རེད་ཟེར་ཡ་བཟོ་འདྲ་བ་དྲིས་ནས། ད་དེ་འདྲའི་གི་ངོ་ཚ་བའི་སྐད་ཆ་དེ་འདྲ་མང་པོ་བཟོས་ཡོད་རེད། ད་དེ་ང་ཚོ་བོད་པ་གི་རང་བཟོ་མེད་འགྲོ་བསམ་ཡ་དེ་འདྲ། དེ་ནས་ཉི་མ་གཅིག་ལ་ཚོགས་ཚོགས་དུས་དུས་རྟ་དབྱངས་ཡོང་ནས་གྲངས་ཀ་རྒྱག་གི་ཡོད་རེད། གྲྭ་པ་ཡར་མང་རུ་འགྲོ་འདུག་མར་ཉུང་རུ་འགྲོ་འདུག་ཕྱི་ལོགས་ནས་སླེབས་ཡོད་ཟེར་སླེབས་འདུག་མི་འདུག་ལྟ་ནས། ཨ་ནི་ཉི་མ་གཅིག་ཁོ་གྲངས་ཀ་རྒྱག་ཡོང་དུས་ཨ་ཡ་འདས་པ་ཚོགས་ལ་བསྡད་ཡོད་དུས་ཁོ་དོགས་པ་ཟ་འདུག་མགོ་ལ་མཛུབ་བཙུགས་ནས་མགོ་སྡོམ་གང་ན་ཡོད་ཟེར་ལབ་པ་རེད་ཟེར། ད་མུ་སྟེགས་པ་ཁོ་རང་ཚོ་ཡིན་ན་སྐྲ་བསགས་དུ་ཡོད་རེད་བ། གྲྭ་པ་དེ་ཚོ་མགོ་རིལ་ཟེར་གི་ཡོད་རེད་བ། མགོ་རིལ་གང་ན་ཡོད་ཟེར་ལབ་ཡོང་དུས། དེ་མགོ་རིལ་དེ་སྐེ་ག་ཡོད་ཟེར་ཡར་ལན་བརྒྱབ་པ་རེད་ཟེར་ཡང་། ད་དེ་འདྲའི་གི་སྒྲུང་སྙན་པོ་དེ་འདྲ་མང་པོ་ཞེ་དྲག་བཤད་ཡོད་རེད། ད་དེ་འདྲའི་ཁོ་གཉིས་ཕར་ཚུར་ཚུར་ཚུར་ཨ་ནི་ཉི་མ་གཅིག་ལ་རྟ་དབྱངས་ཀྱིས་ཉམས་གསོ་དགོས་ཀྱི་འདུག་བསམ་ནས་བྱིའུ་ཞིག་གྲུབ་ཀྱི་ལག་པ་ནང་ཟིན་ནས། སྐད་ཆ་གཉིས་པ་ལ་བྱིའུ་དེ་ཤི་གི་རེད་འཕུར་གི་རེད་ཟེར་ལབ་པ་རེད་ཟེར། འགྲོ་གི་རེད་ཟེར་ལབ་ན་ཁོས་སྐྱོང་ནས་བསད་ཀྱི་རེད་བ། བསད་གི་རེད་ཟེར་ན་ཁོས་གློད་ཀྱི་བསམ་ཡོད་ཟེར་བ། དེ་དྲི་བ་དེ་དྲིས་ཡོང་དུས་དེ་ནས་ཨ་ཡ་འདས་པ་གིས་དེ་ཁྱོད་རང་གི་སྙིང་རྗེ་ལ་རག་ལས་པ་རེད་སེམས་ཁུལ། ད་གང་ལྟར་དེ་འདྲའི་བྱས་ནས། ད་རྩོད་དགོས་མཁན་གྱི་མི་དེ་ཁྱོད་རེད་ཤག་ཟེར་ནས་དེ་ཁོ་རང་གཉིས་རྩོད་པ་རེད་ཟེར་གྱི་ཡོད་རེད། དེ་ནས་ཨ་ཡ་འདས་པ་གིས་ང་ཡིན་ཟེར། ད་ནཱ་ལེནྡྲ་གི་ཚབ་མཚོན་རྩོད་མཁན་ནི་ང་ཡིན་ཟེར་བྱས་ནས་ད་ཁོ་རང་གཉིས་རྩོད་པ་རེད་ཟེར། རྩོད་དུས་ཉི་མ་ཁ་ཤས་ལ་འདྲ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 ་ཆགས་ནས། ཨ་ཡ་འདས་པ་ཡིན་ན་ཧང་སང་དགོས་ཡོད་དེ་འདྲ་བྱུང་ཡོད་ཟེར་བ། དངོས་གནས་རྟ་དབྱངས་ཟེར་མཁས་པ་རེད་ཤག་ཁྱོད་ནི་བརླག་མཁན་མི་འདུག་ཕལ་ཆེར་ཁོས་ངས་ག་རེ་དྲན་གྱི་ཡོད་མེད་ཧ་གོ་འགྲོ་གི་འདུག་ཟེར་ནས། འཇམ་པའི་དབྱངས་དང་བླ་མ་ཀླུ་སྒྲུབ་ལ་ཡར་གསོལ་བ་བཏབ་ཡོང་དུས་ད་ལུང་བསྟན་དང་དག་སྣང་ཟེར་ན་མི་འདུག་དེ་འདྲ་བྱུང་ནས། ཁྱད་ཆོས་འདྲ་བོ་ཅིག་གསུམ་ཞིག་ཅིག་ཡོད་རེད་ཟེར་རྟ་དབྱངས་ལ། དང་པོ་དེ་ཁོ་རང་གི་འཁྲིས་ལ་ཨ་ནེ་ཅིག་བསྡད་འདུག་བ་ཟེར། ཁོ་རང་གི་སྲིང་མོ་ཅིག་ཨ་ནེ་ཅིག་ཡོད་ས་རེད། འོ་དེ་ལས་ད་ལུང་དང་ག་འདྲ་ཅིག་སྐྱོར་དགོས་བྱུང་ན་ཚང་མ་དེ་ལ་སྐྱོར་ཡ་ཡོད་རེད། དེ་གི་སྐྱོར་བའི་ཐོག་ནས་ནི་རོགས་པ་བྱས་ནས་རྩོད་གི་ཡོད་རེད་ཟེར་ཁོས། དེང་སང་ང་ཚོ་གདན་ས་ཁག་ལ་དམ་བཅའ་བསྡད་དུས་མི་གཉིས་གསུམ་མཚམས་མཚམས་འཛིན་གྲྭ་ཚོ་དམ་བཅའ་བསྡད་ཀྱི་རེད་བ། འཛིན་གྲྭ་གཅིག་དམ་བཅའ་བསྡད་འཛིན་གྲྭ་གཞན་དག་གི་བཏང་དུས། ཨ་ནི་ཁ་ཤས་ལ་གཞུང་ངེས་པོ་སྐྱོར་ཡ་ཡོད་མཁན་དེ་འདྲ་ཡོད་ན་ཕན་ཞེ་དྲག་ཐོགས་ཀྱི་རེད་བ། དེ་ནང་བཞིན་ཨ་ནེ་དེ་དེ་འདྲ་ཡིན་ཟེར་བ། དེ་ནས་ཁོ་རང་གི་ནེ་ཙོ་གཅིག་འཁྱེར་འདུག་བ། མི་ཆེན་བླ་ཆེན་དེ་གི་ཁྱི་དང་ཞིབ་ཕྲུག་དང་ནེ་ཙོ་དང་ཕག་པ་ཕག་ཕྲུག་དེང་སང་གཅེས་ཉར་ཕག་པ་ཡིན་ན་ཅི་ཟེར་གི་འདུག་དེ་འདྲའི་ཉར་ཡ་ལ་དགའ་བོ་ཡོད་རེད་བ། ཁོ་ནེ་ཙོ་གཅིག་འཁྱེར་ཡོང་གི་འཁྲིས་དེ་ར་བཞག་ཡོད་ས་རེད། སློབ་མ་ནང་ལོགས་ལ་སྐྲག་སྐྲག་དང་། འོ་དེ་ནེ་ཙོ་དེ་ག་ཡང་ཁོ་ལ་བསླབ་གི་ཡོད་རེད་ཟེར། ག་རེ་ཤེས་དགོས་ཡོད་མེད། ཁྱད་ཆོས་གསུམ་པ་འདྲ་བོ་དེ་ཁོ་རང་གི་མདུན་ལ་མེ་ལོང་ཅིག་བཞག་འདུག་བ་ཟེར། མེ་ལོང་དེ་གི་ནང་ལོགས་ལ་ཡང་ཨ་ནི་ཤར་ཡོང་གི་ཡོད་རེད་ཟེར། ཡི་གེ་ག་རེ་ལན་ག་རེ་རྒྱག་གི་ཡོད་མེད། ད་མཐའ་མ་དེ་ལས་དེ་ཚོ་ཚང་མ་གི་ལས་ཀ་མ་བྱས་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། ལྷ་དབང་ཕྱུག་ཆེན་པོ་ཁོ་རང་གི་ཁོག་པ་ནང་མར་ཞུགས་ནས་ཨ་ནི་ལན་རྒྱབ་ཡོང་གི་རེད་ཟེར། བྱས་ཙང་ད་དེ་ཚོ་དེ་ཕར་ཁ་གཏད་བཅག་ཡག་གི་ཆེད་དུ་ཨ་ནེ་འདི་ངོ་ཚ་སྨིན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ཨ་ནི་སང་ཉིན་ཁྱོད་རང་རྩོད་པ་རྒྱག་གར་འགྲོ་དུས་ད་མི་དེ་འདྲ་དམར་རང་ཕུལ་ནས་ཁྲིད་སོང་བ་ཡིན་ན་ཨ་ནེ་འདི་ངོ་ཚ་ཐག་ཆོད་ནས་གདོང་པ་བཀང་ནས་བསྡད་བྱས་ནས་ལན་རྒྱག་ཐུབ་མ་རེད་ཟེར། ལོངས་སྤྱོད་ཐུབ་མ་རེད་ཟེར། དེ་ག་ནང་བཞིན་ཨ་ནི་ནེ་ཙོ་འདི་ཞི་མི་ལ་ཞེ་པོ་ཞེད་ཀྱི་རེད་ཟེར། དེ་ཡིན་ཙང་ཁྱོད་རང་ག་སང་ཉིན་ཞི་མི་ཅིག་སྐྲག་སྐྲག་ནས་སྐྱོགས་ནས་འཁྱེར་སོང་འཁྲིས་དེར་བཞག་དུས་དུ། ནེ་ཙོ་འདི་གི་ཞི་མི་འདི་མཐོང་ཡོང་དུས་དེ་ཁོ་ཁ་གྲག་ཕོད་ཀྱི་མ་རེད་ཟེར། ཡ་དེ་རེད་ཟེར། དེ་ནས་མེ་ལོང་འདི་ཁོ་རང་གི་མདུན་རང་ལ་བཞག་ཡོད་པ་ཡིན་ཙང་དེ་ག་རང་ལ་ཐིག་བརྒྱབ་ནས་ནང་ཐོན་ནས་མར་ཨེ་ངོ་ཏོག་ཙམ་ཕུག་ནས་དེ་ནས་མར་མར་ནག་གི་སྣུམ་དེ་འདྲ་མར་དེ་ལ་ཐིགས་པ་བརྒྱབ་ཡོད་ལ་བཟོས་ཟེར། ཟེར་ནས་ད་གང་ལྟར་དེ་འདྲའི་བྱས། ལྷ་དབང་ཕྱུག་ཆེན་པོ་མ་བཞུགས་ཡག་ཆེད་དུ་ཁྱོད་རང་གི་སང་ཉིན་རྡོ་རྗེ་ར་གོར་གྱི་སྲུང་འཁོར་བསྒོམས་ནས། དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཐོག་ནས་སྲུང་འཁོར་བསྒོམས་ནས། ཁང་པ་ཁོ་རང་སྲུང་འཁོར་ནང་སྐྱོག་ཤོག་དུ་ནི། དབང་ཕྱུག་ཆེན་པོ་བཞུགས་ཐུབ་ཀྱི་མ་རེད། ཡོང་ཐུབ་ཀྱི་མ་རེད་ཟེར་ནས། ད་དེ་འདྲའི་གི་བློ་བཏོན་པ་རེད། ད་ང་ཚོ་བོད་པ་གི་དེ་སྒྲུང་བཟོས་ཀྱི་དེང་སང་རེད་བསམ་གི་འདུག་ག་ན་སྙིང་རྗེ་པོ་ཞེ་པོ་བཟོས་ཡོད་རེད་བ། དེ་འདྲའི་བྱས་ནས་རྩོད་དུས་ད་ཨ་ཡ་འདས་པ་མཁས་པ་རེད། མི་དེ་རྟ་དབྱངས་ཕམ་ནས། མུ་སྟེགས་རྟ་དབྱངས་ཟེར་བསྡད་ཀྱི་ཡོད་རེད་པ། དེ་ཁོ་ཁོ་མུ་སྟེགས་པ་རེད་ཟེར། ནང་པ་ལ་ཚུར་ཆགས་ཚར་བའི་རྗེས་སུ་ད་སློབ་དཔོན་དཔའ་བོ་ཟེར་གྱི་ཡོད་རེད་ང་ཚོས། ཁོ་རང་ཕམ་ནས་ད་བྲོས་སོང་བ་རེད་ཟེར། བྲོས་ནས་ནམ་མཁའ་ནང་འཕུར་འགྲོ་དུས་དེ་ནས་རླུང་གི་སྤུ་གྲིར་ཐུག་མ་ཐུག་ཙམ་བྲོས་དུས། ཨཱརྱ་དེ་བ་གིས་འཆིང་སྔགས་བཏབ་ནས། སྒྲོག་མཁན་གྱི་སྔགས་དེ་འདྲ་བཏབ་ནས་དེ་མར་ས་ལ་མར་འཐེན་ཡོང་བ་རེད། ད་ཁོ་རང་ངོ་འདྲ་ཚ་ཐག་ཆོད་ནས་ཕམ་ཡ་དེ་གིས་རང་ཤི་རྒྱག་ཡག་རྩིས་བརྒྱབ་དུས་རང་ཤི་རྒྱག་མ་བྱས་ནས་ནཱ་ལེནྡྲ་གི་དཔེ་མཛོད་ཁང་ནང་སྐྱུག་བརྒྱབ་པ་རེད། དཔེ་མཛོད་ནང་སྐྱུག་བརྒྱབ་དུས་ད་ཁོ་ཚེ་མི་ཆོད་དུས་ནང་པའི་གི་གསུང་རབ་བཀའ་འགྱུར་དེ་ཚོ་བལྟས་ཡོད་ཟེར་བ། ད་བཀའ་འགྱུར་ད་ལབ་གི་མ་རེད། བོད་པ་སྐད་ཆ་རེད་བ། སངས་རྒྱས་ཀྱི་གསུང་དེ་ཚོ་ཀློག་བསྡད་དུས་ཁོ་རང་བཞིན་གྱི་རྣམ་དཔྱོད་དང་ཤེས་ཡོན་ཆེན་པོ་ཡིན་ཙང་སངས་རྒྱས་ཀྱི་གསུང་ལ་དད་པ་འདྲ་བོ་དེ་སྐྱེས་ནས། ད་ཁོ་རང་ལུང་བསྟན་པའི་ལུང་བསྟན་མཐོང་ནས་དད་པ་སྐྱེས་རེད་ཟེར་གྱི་ཡོད་རེད། ད་དེ་ཡིན་ན་ད་གང་ལྟར་ད་བརྗོད་བྱ་དེ་ཚོ་དེ་ཁོས་ཧ་གོ་འོང་དུས་ནི་ཡི་རང་དབང་མེད་པར་དད་པ་སྐྱེས་ནས། ད་གང་ལྟར་ཁོ་ནང་པ་ཆགས་པ་རེད། ནང་པ་ཆགས་ཚར་བའི་རྗེས་སུ་ད་སྔར་གྱི་མུ་སྟེགས་པ་གྱི་ནང་པ་ལ་རྩོད་པ་རྒྱག་ཡ་ད་སྡིག་པ་གང་ཡོད་རྒྱུ་མ་རེད་དེ། ཁ་གཏོང་དམའ་འབེབས་བྱས་ཡོད་རྒྱུ་རེད་བ། སྦོ་ཤོབ་ཤེས། དེ་འདྲའི་གི་ད་སྡིག་པ་བཤགས་ཡ་གི་ཆེད་དུ། ལུས་ཀྱི་སྡིག་པ་བཤགས་ཡ་གི་ཆེད་དུ་སྨན་གྱི་སྒོ་ནས་གསོ་དཔྱད་ཡན་ལག་བརྒྱད་ལ་སོགས་པ། ངག་གི་སྒོ་ནས་སྡིག་པ་བཤགས་ཡ་གི་ཆེད་དུ་ད་བསྟོད་ཚོགས་དེ་གི་བསྔགས་འོས་བསྔགས་བསྟོད་དང་། ཤེས་རབ་34པ་དང་། པདྨར་གཏུགས་པ་དེ་གི་ག་རེ་ཡིན་ན་ད་བསྟོད་པ་མང་པོ་ཞིག་ཡོད། ང་ཚང་མ་ལབ་ཡ་མེད། ད་གང་ལྟར་དེ་གའི་བརྩམས་ནས། ད་ཞེ་པོ་ཅིག་གིས་ད་ནང་པ་གི་ཐོག་ལ་སྐད་གྲགས་ཆེན་པོ་བྱས་རྗེས་ཆེན་པོ་ད་ད་འདི་གོང་དུ་ཞུས་ཏེ་དེ་ལ་ཚུར་སྡོམ་རྒྱག་དགོས། དེ་ར་ཚུར་གཏུག་དགོས་པར་འདུས་པ་འདྲ་དེ་ར་ཚུར་བརྒྱབ་ནས་དེ་རེད། ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དང་ནང་པ་ཚོའི་བཤད་སྟངས་ཅིག་རེད། བཤད་སྟངས་དེ་གི་ཐོག་ནས་ཀླུ་སྒྲུབ་ཡབ་སྲས་དེ་ཡར་རིམ་པ་མཐོ་བ་འདྲ་ཅིག་དང་། མུ་སྟེགས་རྟ་དབྱངས་ཟེར་ནས་མར་རིམ་པ་དམའ་བ་འདྲ་ཅིག་ག་ངོས་འཛིན་འདྲ་བོ་ཅིག་དེ་ཚོ་ཐུབ་ཡོད་ས་རེད་བསམ་འདུག་ཡིན་ན་ཡང་ད་དངོས་གནས་ཀྱི་སློབ་དཔོན་རྟ་དབྱངས་ཁོ་རང་གི་འཕྲིན་ལས་རྒྱས་ས་དང་ཁས་ལེན་དེ་གི་གདན་ས་ཐེག་དམན་བདེ་ཧ་ཡིན་ན་འདྲ། སློབ་དཔོན་རྟ་དབྱངས་ཀྱི་གསུང་དང་། སློབ་དཔོན་རྟ་དབྱངས་ཀྱི་ལོ་རྒྱུས་དེ་ཚོ་དེ་ཁུངས་བརྟན་ཤོས་འདྲ་བོ་དེ་རྒྱ་ནག་ལ་ཡོད་ནི་ཁོ་ཟེར་བ། ད་རྒྱ་ནག་དང་དེང་སང་འཛམ་བུ་གླིང་ཟེར་ན་མི་འདུག་རྒྱལ་སྤྱིའི་ཐོག་ལ་ཡོངས་གྲགས་ཀྱི་རྟ་དབྱངས་ཀྱི་སྐོར་བཤད་ཡོང་དུས། རྟ་དབྱངས་དེ་ཁོ་ཚོའི་སེམས་ཀྱི་ནང་ལོགས་ལ་ཀླུ་སྒྲུབ་དང་ཨཱརྱ་དེ་བ་ལས་རིམ་པ་མཐོ་བ་འདྲ་བོ་ཅིག་བརྩི་བསྡད་ཀྱི་འདུག་བ། རྩ་བའི་རྩོད་པ་རྒྱག་རེས་ཟེར་ཡ་དེ་གཅིག་བྱུང་ཡོད་ས་རེད། རྩོད་པ་བརྒྱབ་ནས་དང་པོ་ནང་པ་ཚང་མ་ཕར་མུ་སྟེགས་པ་ལ་བསྒྱུར་སོང་བ་དང་མཐའ་མ་ནཱ་ལེནྡྲ་ལ་རྩོད་ནས་རྩོད་པས་ཕམ་པ་རེད་ཟེར་ཡ་དེ་ཁས་ལེན་གྱི་ཡོད་རེད་དེ། རྩོད་མཁན་དེ་ཨཱརྱ་དེ་བ་དང་ཀླུ་སྒྲུབ་འདི་འདྲ་ཤེས་ཀྱི་ཡོད་མ་རེད། རྒྱུ་མཚན་གཅིག་ག་རེ་ཟེར་ན་ཀླུ་སྒྲུབ་དང་ཨཱརྱ་དེ་བ་འདི་ཚོའི་སྔོན་གྱི་རེད། མུ་སྟེགས་རྟ་དབྱངས་ཟེར་ཡ་དེ། ཁོ་རང་ལ་རྩོད་མཁན་དེ་སུ་རེད་ཟེར་ན། འཕགས་པ་རྩིབ་ལོགས་ཟེར་ཡ་ཅིག་ཡོད་རེད། རྩིབ་ལོགས་ཟེར་རྒྱུ་བཞག་བསམ་སོང་། ད་གང་ལྟར་དེ་སྒྲུང་དེ་ཡང་དེ་ལས་སྙིང་རྗེ་རེ་བརྗོད་རེད། རྩ་བའི་རྩོད་སྟངས་དེ་གོང་གི་ཨཱརྱ་དེ་བ་དང་རྩོད་རེས་ཟེར་ཡ་དེ་གི་སྒྲུང་གི་འདྲ་བོ་བྱས། གང་ལྟར་ཁོ་རང་གཉིས་རྩོད་པ་རེད། སྐབས་དེ་དུས་རྒྱ་གར་ལུགས་སྲོལ་གཞི་བཞག་བྱས་ནས་བསྟན་པ་རྒྱན་ལ་བཞག་ནས་རྩོད་ཡོང་དུས། སྤྱིར་བཏང་གི་རྩོད་པ་རྒྱབ་དུས་སུ་གི་སྔོན་ལ་དམ་བཅའ་བཞག་ཡ་དེ་བལྟས་ཚེ་ཉེན་ཁ་ཆེ་ཆགས་ཡོད་ས་རེད། ཨ་ནི་གཞན་པ་དེ་གིས་རྟགས་གསལ་གཏོང་ནས་ཚར་བཅད་འགྲོ་གི་རེད་བ། སྐབས་དེ་དུས་ཀྱི་རྩོད་པ་བྱེད་སྟངས་དེ་ད་ལྟ་གི་ང་ཚོ་གི་ཆོས་ར་ནང་གི་རྟགས་གསལ་གཏོང་སྟངས་དེ་རང་ཡིན་ས་མ་རེད། ད་ལྟ་ང་ཚོ་ལམ་དང་ལུགས་སྲོལ་མང་པོ་ཞེ་ཅིག་འགྱུར་བསྡད་འདུག་བ། རྟགས་གསལ་གཏོང་དུས་ན་དམ་བཅའ་ལྡན་མཁན་དེ་གིས་ཁོར་དམ་བཅའ་དམ་པོ་གང་ཡང་ཡོད་མ་རེད། རྟགས་གསལ་གཏོང་མཁན་དེ་གིས་ཕར་དམ་བཅའ་འདྲ་ཅིག་བྱེད་བཅུག་གི་ཡོད་རེད་བ། ཅི་བྱེད་བྱེད་རེད་ག་མ་རེད་ག་ཟེར་ནས་ཕར་ལབ་ནས། ཨ་ནི་གཞི་ནས་ཁོ་རང་ལ་ག་ལབ་སོང་བལྟས་ནས་དམ་བཅའ་འདྲ་བོ་ཅིག་གི་རྟགས་གསལ་གཏོང་གི་ཡོད་རེད་བ། སྔོན་མ་དེ་འདྲ་ཡིན་ས་མ་རེད། དང་པོ་དམ་བཅའ་ལྡན་མཁན་དེ་ཁོ་རང་གི་གང་ཤེས་ཡོད་ན་གྲ་སྒྲིག་བཟོས་ཀྱི་ཡོད་པ་དེ་རང་ལུགས་འདྲ་བོ་དེ་མར་བཤད། དེ་བཤད་ཚར་བ་དང་མཉམ་དུ་དེ་ནས་གཞན་པ་དེ་གི་གཞི་ནས་ཕར་ཁོ་རང་གི་སྔོན་ནས་གྲ་སྒྲིག་བཟོས་ནས་གཏན་ལ་ཕབ་བཞག་པའི་གི་གྲུབ་དོན་དེ་གི་ཐོག་ལ་ཨ་ནི་ཕར་རྒོལ་དགོས་ཟེར་བ། ཕར་རྒོལ་གྱི་རྟགས་གསལ་བཏང་དགོས་ཟེར་བ། ང་ཚོ་ད་ལྟ་དེ་མ་རེད་བ། ཁོ་གྲ་སྒྲིག་ཅིག་མ་ཅིག་གང་ཡོད་མ། སོ་སོ་གི་ཅིག་ཅིག་རེད་བས་ཟེར་ཏེ་ནི་ཁོས་རེད་མ་རེད་ག་ལབ་ནས་དེ་ལ་རྟགས་གསལ་བཏང་ཡོད་རེད་བ། དེ་བྱེད་དུས་ཁོ་གནས་སྐབས་གནས་སྐབས་ཀྱི་ཕ་ག་དེ་གི་དམ་བཅའ་ཟིན་པ་ཡིན་ཙང་ཁོ་གི་བསམ་བློ་རྒྱུན་རིང་པོ་བཏང་ནས་དེ་བྱེད་ལོང་ཟེར་མཁན་བྱུང་ཡོད་མ་རེད་བ། དེ་ཡིན་དུས་ཕན་ཐོགས་ཞེ་དྲག་ཡོང་གི་ཡོད་མ་རེད། ཁོ་ཁབ་སུ་ཁབ་སུ་གི་ཐེ་ཚོམ་འདྲ་བོ་ཅིག་མ་གཏོགས། དབང་གནང་དུས་ཡིན་ན་གནའ་སྔ་མོ་ཡིན་ན་སོ་སོས་ཡར་གསོལ་བ་ཡར་བཏབ་ནས་ནི་དབང་མར་གནང་གི་འདུག་ད་དེང་སང་ཡིན་ན་བླ་མ་གི་སློབ་མ་ལ་ང་ལ་གསོལ་བ་བཏབ་ཤོག་ཟེར། རྗེས་ཟློས་ལེགས་སོ་མཛད་པར་ཞུ་ཟེར། ཨ་ནི་ཡར་གསོལ་བ་འདེབས་ཡ་དེ་ལ་དང་པོ་བླ་མས་མར་བསླབ། ཨ་ནི་ཡར་གསོལ་བ་འདེབས་པ་བྱས་དེ་འདྲ་བྱེད་ཀྱི་འདུག་ཡོད་རེད་བ། དེ་བཟོ་འདྲ་བོ་ཆགས་སོང་ཡིན་ས་རེད་བསམ་གྱི་འདུག་གང་ལྟར་ད་སྔོན་ལ་དམ་བཅའ་བཞག་མཁན་དེ་ཉེན་ཁ་ཆེ་བ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས། རྟ་དབྱངས་ཀྱི་སེམས་ཀྱི་ནང་ལོགས་ལ་བླ་རྒན་དེ་སྔོན་ལ་ད་དམ་བཅའ་བཞག་ཕོད་ཀྱི་མ་རེད་བསམ། དེ་འདྲའི་རྗེས་ལ་བླ་རྒན་གྱིས། དང་པོ་དམ་བཅའ་བསྡད་མཁན་ང་ཡིན་ད་གསུངས་འདུག་བ། ང་བསྡད་ཆོག་ཟེར་ད་གང་ལྟར། རྟ་དབྱངས་དེ་ཚེ་ཧང་ལ་སངས་འདུག་བ། ཁོ་རང་གི་བསམ་བློའི་ནང་ལོགས་ད་དེ་དུས་བླ་རྒན་དེ་ཁས་ལེན་གི་མ་རེད་བསམ་དེ་དེ་ཁོ་རང་གི་ཚུར་བཤད་ཡོང་དུས། དེ་ཡིན་ན་འགྲིག་གི་རེད་ཟེར། ཁྱོད་རང་གིས་གང་བཤད་པ་ཡིན་ན། ངས་དེ་ནས་ཚར་གཅིག་ཚུར་འདོན་ནས་ཁྱོད་རང་ཡར་ལངས་ཡ་མེད་པ་དེ་འདྲ་བཟོ་གི་རེད་ད་ཟེར། ད་རྩེད་མོ་འདིར་སྒྲ་བཤད་ཡོད་ཟེར་བ། བླ་རྒན་གྱིས་དེ་ཡིན་ན། ཁོ་རང་ཁྱོད་རྒྱལ་བ་ཡིན་ཟེར། ཡང་བསྐྱར་ཁྱོད་རང་དམ་བཅའ་དེ་ངས་རྟགས་གསལ་ཕར་བཏང་ནས་དེ་བྱེད་ཀྱི་མིན་ཟེར། རྩ་བའི་བྱས་ན་དེ་བྱེད་དགོས་ཡོད་རེད། ཚུར་དམ་བཅའ་དེ་རྟགས་གསལ་བཏང་དུས་རྟགས་གསལ་བཏང་མཁན་དེ་མཁས་པ་ཡིན་ན་རྦད་ཁེགས་ཡོད་མ་རེད། ཁོ་ཡང་བསྐྱར་ཕར་དེ་དགོས་རེད་བ། ཡང་ཁོ་ཕར་དམ་བཅའ་དེ་ཕར་རྩོད་དུས། འོ་ད་ལྟ་རྩོད་མཁན་དེ་མཁས་པ་ཡིན་ན་ད་ཁོ་འདྲ་འདྲ་ཆགས་པ་རེད་བ། ཡང་ཕར་གྱི་ཚུར་གྱི་དེ་ཚོ་སྤོ་ལོ་རྩེ་བ་ནང་བཞིན་ཁོ་དེ་དྲང་པོ་དང་ཆ་མཉམ་གྱི་དགོས་ཡོད་རེད་བ། ཡིན་ན་ཡང་བླ་རྒན་གྱིས་ད་ང་དམ་བཅའ་དེ་ནི་ཁྱོད་རང་གི་ཚར་གཅིག་ཐོབ་སོང་ན་ཁྱོད་རང་མཁས་པ་ཡིན། དེ་ནི་ངས་ཕར་ཁྱོད་རྟགས་གསལ་སྐོར་བཏང་ཡང་བཏང་མི་དགོས་ཟེར། དེ་འདྲའི་ལབ་དུས་དེ་ངོ་མ་ཡིན་པ་ཟིག་ཡིན་ཟེར་དུས་ཁོ་གཉིས་ཀྱིས་ས་ཡི་ད་ཁས་ལེན་དམ་བཅའ་རྒྱབ་པའི་མདུན་ལ་ཚང་མ་བྱས་འདུག་དེ་ནས་དཔང་པོ་གིས་ད་འཕགས་པ་རྩི་ལོ་ནུ་གིས་དམ་བཅའ་བཞག་རོགས་གྱིས་ཟེར་ཡོང་དུས། འཕགས་པ་རྩི་ལོ་གིས་ང་ཚིག་གསུམ་མ་འདི་ཡིད་གང་ཡང་མེད་ཟེར་ལབ་པ་རེད་ཟེར་གི། དེ་འགྲིག་གི་རེད་ཟེར། ད་ཁྱོད་མང་པོ་མེད་ན་འགྲིག་གི་རེད། ཚིག་གསུམ་ཡོད་ན་བཞི་ཡོད་ན་ཁྱད་པར་ཅི་ཅི་མེད་ཟེར། ད་དབུ་བཙུགས་ནས་དམ་བཅའ་བཞག་རོགས་གྱིས་ཟེར་ཡོང་དུས། འཕགས་པ་རྩི་ལོ་གིས་མར་སྒུར་སྒུར་འདྲ་བོ་ཅིག་ཡོད་སར་ཡར་ཧེ་ཙི་བྱས་ནས་ཕྱག་རྒྱ་ཚུར་བཅིངས་ནས། འཛམ་གླིང་ཞི་བདེ་ཡོང་བ་ཤོག་ཟེར། རྒྱལ་པོ་སྐུ་ཚེ་རིང་བ་ཤོག་ཟེར། རྒྱལ་སྲིད་ཆོས་ཀྱིས་སྐྱོང་བ་ཤོག་ལོ་ཕྱུགས་རྟག་ཏུ་ལེགས་པ་ཤོག་ཆར་ཆུ་དུས་སུ་འབབ་པ་ཤོག་ཟེར་ཚེ་ང་ཚོ་བོད་པ་ལ་སྨོན་ལམ་ཅིག་ཡོད་རེད་བ། ད་ང་ཚོ་བོད་སྐད་ནང་ལ་ཚིག་གསུམ་བཞི་ལྔ་ཅིག་ཆགས་འགྲོ་གི་འདུག་གང་ལྟར་ཚིག་གསུམ་དེ། དེ་ལབ་ཚེ་ད་ང་ཚར་བ་ཡིན་ཟེར། ངའི་དམ་བཅའ་དེ་ཡིན་ཟེར་ལབ་རེད་ཟེར། དེ་ལབ་འོང་དུས་སློབ་དཔོན་རྟ་དབྱངས་རྦད་དེ་ཅི་ལབ་འདི་ལབ་མེད་པ་ཆགས་ནས། འཛམ་གླིང་ཞི་བདེ་ཡོང་བ་ཤོག་ཟེར་ཡས་དེ་རིགས་པས་ཚར་བཅད་དགོས་ན་བཅད་ཡས་སྐད་མ་རང་ཡིན་ས་རེད། དེ་ག་ནང་གི་རྒྱལ་པོ་སྐུ་ཚེ་རིང་བ་ཤོག་ཟེར་དུས་ཁོ། ད་དེ་ལ་ཅི་ལབ་འདི་ལབ་འདྲ་ཅིག་མེད་ནས་ཁོ་དེ་འདྲའི་ཅིག་ད་བློ་ཡུལ་འཁོར་ཡོད་མ་རེད་བ། ཅིག་ལྟ་གྲུབ་འདྲ་བོ་ཅིག་ད་ནང་པ་གི་ལྟ་བ་དང་གྲུབ་མཐའ་བདག་ཡོད་མེད་དང་སྒྲ་རྟག་པ་འདོད་མི་འདོད་དང་དེ་འདྲའི་ཁ་ནས་ཅིག་ཤེས་ཡོང་རེད་བསམ་ཡང་དེ་བློ་ཡུལ་ལ་མེད་པའི་སྨོན་ལམ་གྱི་བཟོ་འདྲ་ཚིག་ཤོ་ལོ་ཀ་ཁ་ཤས་ཅིག་སྐྱོར་ནས་ད་ཚར་བ་ཡིན་ཚར་བཅད་རོགས་གནང་ཟེར་ཡོང་དུས། རྟ་དབྱངས་འཐོམ་ལེ་འདྲ་བྱས་ནས་སྐད་སྐད་ལབ་ཡ་མ་རག་རེད་ཟེར། ལབ་ཡ་མ་རག་པ་ཡིན་ཙང་ལན་མེད་པ་ནི་ཕམ་པའི་མཐར་ཐུག་པའོ་ཟེར་ནས་དེ་ནས་འཕགས་པ་རྩི་ལོ་གདན་ལ་ཡར་བཞེངས་ནས་ད་ང་རྒྱལ་བ་རེད་ཟེར། ལན་མེད་པ་ནི་ཕམ་པའི་མཐར་ཐུག་པ་ཟེར་ཡ་དེ་ད་སྐབས་དེ་དུས་རྒྱ་གར་གྱི་ཡང་ཁོ་ཡོངས་གྲགས་དང་དེ་འདྲ་འདྲ་བོ་ཅིག་རེད་འདུག་བ། ཁོ་རང་ལུགས་སྲོལ་འདྲ་བོ་ཅིག་དེ། དེ་བྱེད་དུས་ད་ཁྱེད་གནས་མེད་ལས་ཅིག་གིས་ག་རེ་ཟེར་དགོས་རེད། ད་མགོ་བདེ་རྩེ་ཟེར་ན་མ་ཡིན་རེད། གང་ལྟར་རྟ་དབྱངས་ཁོ་རང་ཡང་དེ་ཧང་སང་རེད་ཟེར་གི་འདུག་བ། དེ་བླ་རྒན་དེ་མགོ་བདེ་པོ་ཞེ་པོ་ཅིག་བྱེད་དགོས་བསམ་ནས། ཁོ་དེ་ག་ཙམ་ཅིག་ད་རེད་མི་འདུག་བསམ་ནས། རྟ་དབྱངས་ཟེར་བ་དེ་དྲན་རྒྱུ་འཁྲུག་གི་ཟེར་ན་རེད། ད་ཕ་སྐད་རྒྱབ་ན་དེ་མིན་ན་རྣམ་དཔྱོད་དང་ཤེས་རབ་ཕལ་ཆེར་མི་གི་ག་རེ་བསམ་གི་ཡོད་མེད་དེ་ཚོད་དཔག་བྱས་ན་ཧ་གོ་མཁན་ཡིན་ཟེར་དུས། སོ་སོའི་བསམ་ཡུལ་ལ་ཁྱོན་ནས་མེད་མཁན་ཅིག་གི་གནས་སྟངས་དང་འཕྲད་ཡོང་དུས། ཁོ་ཏོག་ཙམ་འཐོམ་ལེ་འདྲ་བྱས་ཡོད་ཟེར་བ། ཧོན་འདྲ་འཐོར་ནས། བྱས་ཙང་ད་སོ་སོ་དེ་འདྲའི་ཧོན་འཐོར་བཅུག་ཡོང་ཡ་དེ་གིས་ཀྱང་ཁོ་རང་གི་བསམ་བློ་ཅིག་བཏང་ན་བླ་རྒན་དེ་དེ་ག་ཙམ་རེད་མི་འདུག་དེ། ད་ཁ་ཚོ་སྐད་ཆ་བཤད་པ་ཡིན་ན་དེ་ལ་དེ་འདྲའི་དྲན་ཁ་ཚ་བོ་ཅིག་དྲན་རྒྱུ་འཁྲུག་གི་ཅིག་འདུག་བསམ་ནས་ཁོ། འགའ་ཞིག་འཁྲུག་པ་རྒྱག་ཡ་དེ་དེ་རིང་སྐད་མ་བརྗེ་བ་བྱས་ནས། ཁོ་རང་ལ་རང་དབང་མེད་པ་འདྲ་བོ་ཅིག་ད་ཅིག་ཕམ་པ་འདྲ་བོ་ཁས་ལེན་དགོས་ཁེལ་བ་རེད་ཟེར་གི་འདུག་ རྗེས་སུ་ད་ཁོ་བླ་རྒན་དེ་ལས་མ་འདྲ་འདྲ་ཅིག་འདུག་བསམ་ནས་བླ་རྒན་གྱི་མདུན་ལ་སོང་ནས་དེ་སྐད་ཆ་མར་ནས་མར་ལ་བཤད་ཡོང་དུས། བླ་རྒན་དེ་རྟོགས་པ་མཐོན་པོ་ཞིག་ཡིན་ཟེར་བ་ཁོ་དགྲ་བཅོམ་པ་འདྲ་བོ་ཅིག་སྐད་ཆ་བཤད་འདུག་བྱས་ཙང་དེ་འདྲའི་གི་ད་གཞན་ཡང་རྟོགས་པ་དང་དེ་འདྲ་མང་པོ་མཐོང་ནས་ཁོ་ནང་པ་ལ་ཚུར་ཞུགས་པ་རེད། འོ་སློབ་དཔོན་རྟ་དབྱངས་ནང་པ་ལ་ཚུར་ཞུགས་ཡས་དེ་རྩོད་པ་རྒྱག་མཁན་གྱི་རྒྱག་སྟངས་ཀྱི་རིམ་པ་འདྲ་བོ་དེ་ཁོ་ཚོས་དེ་འདྲའི་འགྲེལ་བཤད་རྒྱག་ཡོང་འདུག་དེ་རེད། ད་དེ་རྒྱ་ནག་གི་ལོ་རྒྱུས་ནང་རྒྱ་ཡིག་ནང་མང་པོ་ཞེ་པོ་ཡོད་ས་རེད། རྩོད་མཁན་དེ་མིང་དེ་འཕགས་པ་རྩིབས་ལོགས་འདྲ་བོ་ཅིག་ལབ་ཤག་བསམ་སོང་། ད་ལྟ་དེ་བོད་ཡིག་ནང་ལ་ཚུར་རོབ་ཙམ་ཅིག་བསྒྱུར་ཤག་ད་ལྟ་ལི་ཐང་གི་བླ་མ་ཅིག་སྐུ་ཞབས་རྒྱགས་པོ་ཅིག་རྒྱགས་པ་རིན་པོ་ཆེ་ཟེར་གྱི་མི་འདུག་དེ་གིས་རྟ་དབྱངས་ཀྱི་སྐོར་དེ་ཚུར་ཅིག་བསྒྱུར་ཤག་རྒྱ་ནག་ནས་ག་རེ་ཤེས་སུ་ཡོད་མེད་དེ། དེ་ཉིད་དེར་ཅིག་མཐོང་སོང་། ཞེ་དྲག་དགའ་སོང་མི་ནི། ང་ཚོ་བོད་ཀྱི་རིག་གཞུང་འདི་ཕར་བསྒྱུར་ནས་དཔེ་ཆ་ལ་བལྟས་ནས་ཕར་སྐད་ཡིག་གཞན་པ་ནས་བསྒྱུར་མཁན་མ་གཏོགས་ང་ཚོ་བོད་ཀྱི་སྐད་ནང་ལ་ཚུར་བསྒྱུར་ནས་བོད་པ་ལ་བསམ་བློ་བཏང་མཁན་དེ་དཀོན་པོ་ཞིག་འདུག་བ། རྒྱགས་པ་རིན་པོ་ཆེ་གིས་དེའི་སྐོར་ཚུར་ཅིག་བསྒྱུར་འདུག་བ། དྲ་རྒྱ་ཅིག་ནང་འདུག་ང་ཚོ་ཨ་ཡ་འདི་བའི་རྩོད་རེས་ཟེར་དེ་དང་མ་འདྲ་འདྲ་ཅིག་འདུག་དེ་དེ་ཞིག་ཡ་དེ་ཁྱིམ་ཚང་འདྲ་བོ། ཡ་མཚན་པོ་འདྲ་བོ། སྙིང་རྗེ་མོ་འདྲ་བོ། འོ་སྣང་བ་སྐྱིད་པོ་འདྲ་བོ། བླ་མ་སྐྱེས་བུ་དམ་པ་དེ་འདྲའི་གི་ལོ་རྒྱུས་རྣམ་ཐར་ཀློག་ནས་སྣང་བ་སྐྱིད་པོ་ཆགས་དུས་ད་དངོས་གནས་བག་ཆགས་བཞག་དགོས་ཀྱི་རེད་བ། རྣམ་ཐར་ཟེར་ཡ་དེ་གི་ཀློག་འོང་དུས་ད་དེ་འདྲའི་འདྲ་དགོས་ཡོད་ས་རེད་བསམ་བསམ་འདུག